ཁྱེད་རྣམ་པ་ཚོ་ཚང་མ་བཀྲ་ཤིས་བདེ་ལེགས། དེ་རིང་ང་ཚོའི་གི་བརྙན་ཐུང་འདིའི་བརྗོད་གཞི་འདི་ག་རེ་ཡིན་ལབ་པ་ཡིན་ན། ཨ་ནི་ནད་པའི་ཞིབ་དཔྱོད་དང་པོ་སེམས་ནད་ལབ་དེ་སྒང་ལ་འགྲོ་གི་ཡིན། ནད་པའི་ཞིབ་དཔྱོད་དང་པོ་ལབ་དེ་དང་པོ་ཉིད་ནས་ཐ་སྙད་འདི་ག་རེ་ལབ་ཀྱི་ཡོད་རེད་ལབ་པ་ཡིན་ན། ད་ང་ཚོ་ན་ཚ་ན་བཞག་རྒྱུ་ན་ཚ་ན་མྱོང་བའི་གི་དཔེ་ཅིག་ལ་གཞི་བཞག་ནས་དེའི་ཞིབ་འཇུག་ན་ཚ་དེའི་བཅོས་ཐབས་བྱེད་ཡ་ལ་ཞིབ་འཇུག་ག་རེ་བྱས་མེད། ན་ཚ་དེ་ནི་དཔྱད་གཞི་ད་བཅོས་སྟངས་དེ་ག་འདྲ་བྱས་མེད། དེ་འདྲས་ཀྱི་གནས་ཚུལ་གཅིག་ལ་གཞི་བཞག་ནས་ཨ་ནི་འགྲེལ་བཤད་རྒྱག་གི་ཡིན་ལབ་ཡོད་རེད། ད་གནས་ཚུལ་གཅིག་ལ་གནས་ཚུལ་འདི་ག་རེ་སྒང་རེད་ལབ་ན། ད་ལྟའི་གནས་སྐབས་དེ་ལ་སེམས་ནད་སྒང་ཡིན་དུས་ཙམ་ལ་དང་པོ་ང་ཚོ་སེམས་ནད་སྒང་ལ་གླེང་ཡ་ཡིན། ད་སེམས་ནད་ལབ་དེ་སྤྱིར་བཏང་ང་ཚོ་གི་ནུབ་ཕྱོགས་ཀྱི་སྨན་ལུགས་དང་ཨ་ནི་བོད་ཀྱི་གསོ་བ་རིག་པའི་གི་སྨན་ལུགས་ཤིག་ཕྱོགས་གཉིས་ཀ་ནས་སེམས་ནད་ལ་ལྟ་ཚུལ་ག་འདྲས་ཡོད་མེད་དེ་སྒང་ལ་ངོ་སྤྲོད་མདོར་བསྡུས་ཅིག་ཞུ་ཡ་བྱེད། ཨ་ནི་སྤྱིར་བཏང་ང་ཚོའི་ཀློག་དེབ་ནང་ལོགས་ལ་ཤོག་གྲངས་དགུ་པའི་ནང་ལོགས་དེ་ལ་ངེད་ཀྱིས་ཆེད་དུ་མངགས་ནས་དེ་གྲངས་ཀ་དགུ་པ་ཞིག་བྲིས་བཞག་ཡོད། འོ་དེ་ག་རེ་ལབ་ཡོད་ལབ་ན། ཨ་ནི་ཤོག་གྲངས་དགུ་པའི་ནང་ལོགས་ལ་ཁ་གསལ་པོ་བྱས་ནས་དེ་གི་བརྗོད་གཞི་འདི་སྒང་ལ་ཨ་ནི་བཀོད་བཞག་ཡོད་ལབ་ནས་བྲིས་ལབ་ཡོད། ད་ད་ལྟ་བརྙན་ཐུང་འདིའི་དང་པོ་སེམས་ནད་ལབ་དེ་ངོ་སྤྲོད་མ་བྱས་གོང་ནས་དང་པོ་ང་ཚོ་ནད་ལབ་དེ་མཁྱེན་དགོས་ཡོད་དུས་ཙམ་ལ། ནད་ལབ་དེ་བརྙན་ཐུང་དང་པོའི་ནང་ལོགས་ལ་མདོར་བསྡུས་ཅིག་ངོ་སྤྲོད་ཞུས་ཟིན་པ་ཡིན། ཡིན་ན་ཡང་ད་དེ་ལ་ཡང་བསྐྱར་ལྡབ་ཅིག་ཞུས་ན་བསམ་གྱི་འདུག་སྤྱིར་བཏང་ང་ཚོ་ཚན་རིག་པའི་གི་ནད་ལབ་དེ་ནི་ཐ་སྙད་ཨིན་སྐད་ཐོག་ནས་disease་ལབ་དེ་ལབ་ཡོད་ར། བྱས་ཙང་disease་ལབ་ཀྱི་ཐ་སྙད་དེ་ཨ་ནི་གྷྲིག་གི་ཨ་ནི་ག་རེ་བརྡ་ཆད་ནས་མར་ཨ་ནི་དར་བཞག་རྒྱུ་ཅིག་ཆགས་ཡོད་རེད། གྷྲིག་གི་ཨ་ནི་ད་ལྟ་གྷྲིག་གི་བརྡ་ཆད་dis་ལབ་ཅིག་དང་eis་ལབ་དེ་ནས་བྱུང་རྒྱུ་ཆགས་ཡོད་ར། dis་ལབ་ན་སྤྱིར་བཏང་མེད་པ་ལབ་ཡོད་རེད། eis་ལབ་དུས་ཙམ་ལ་བདེ་པོ་ལབ་ཡོད་རེད། དེ་རང་གཉིས་ཡང་སྡེབ་སྦྱོར་བྱས་པ་ཡིན་ན་ག་ཆགས་འདུག་བདེ་པོ་མེད་པ་ལབ་འདུག་ད་བྱས་ཙང་disease་ལབ་དེ་བདེ་པོ་མེད་པ་ལབ་ཡོད་རེད། ད་དེ་ཐ་སྙད་ཁོ་རང་བྱུང་སྟངས་ག་ཅིག་སྐོར་བྱས། ཡིན་ན་ཡང་ད་disease་ལབ་དེ་ནི་གོ་བ་ད་མདོར་བསྡུས་ཅིག་ཏུ་བྱས་ནས་ཞུས་པ་ཡིན་ན། ཚན་རིག་པའི་གི་གོ་བ་ག་འདྲས་འགྲོ་ཤོག་ལབ་ན། གཟུགས་པོའི་གི་བཀོད་པ་བརྗོད་ར། བཀོད་པ་དེ་དང་བྱེད་ལས་དེ་གཉིས་ནི་ཨ་ནི་ཕྱི་དང་ནང་གི་ཡང་མིན་ན་ཕྱི་ནང་གི་རྐྱེན་བྱས། ཡང་མིན་ན་སེམས་ཀྱི་རྐྱེན་ལ་བརྟེན་ནས་གཟུགས་པོའི་བྱེད་ལས་དང་བཀོད་པ་དེ་ལ་བརྡབ་གསིག་བརྡབ་གསིག་བཏང་ང་འགྲོ། ད་དེ་འདྲས་ཟིང་འཁྲུག་བྱུང་བ་ཡིན་ན། དེའི་གནས་སྐབས་དེ་ལ་ང་ཚོ་ག་རེ་ཡོང་གི་ཡོད་རེད་ལབ་ན། ན་ཚ་ལབ་དེ་ཡོང་གི་ཡོད་རེད། ན་ཚ་བྱུང་ཡས་ཀྱི་རྐྱེན་དེ་དེ་འདྲ་འགྲོ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་ར། བྱས་ཙང་ད་ང་ཚོ་ག་རེ་ངེས་པ་འདུག་ལབ་ན། གལ་སྲིད་ད་ཚན་རིག་པས་ཀྱི་ཕྱི་དང་ནང་གི་རྐྱེན་དེ་ངོ་ཐག་ཆོད་ནས་ཨ་ནི་རྐྱེན་དེ་མེད་པ་བཟོས་པ་ཡིན་ན། ན་ཚ་དེ་མེད་པ་བཟོ་བ་དང་ངོས་འཛིན་དུས་མཉམ་དུ་དུས་མཉམ་སུ་ད་འདི་འགྲོ་ཅིག་གོ་བ་ལེན་ཆགས་ཀྱི་ཡོད་རེད། བྱས་ཙང་དེ་ཡིན་དུས་ཙམ་ལ་ད་ང་ཚོ་གསོ་བ་རིག་པའི་གི་ཁ་ལོར་སྨན་གསོལ་བྱེད་སྟངས་དང་ཨ་ནི་ནུབ་ཕྱོགས་ཀྱི་ད་སྨན་གསོལ་ལམ་ལུགས་དེ་རང་གཉིས་ཀ་ལོ་ནད་ལབ་དེ་དཔྱད་ཞིབ་བྱེད་པའི་ནད་ལབ་དེ་ཞིབ་འཇུག་བྱེད་དུས་ཙམ་ལ་གཉིས་ཀ་ཕན་ཚུན་ཨ་ནི་ཕན་གྲོགས་བྱེད་ཐུབ་ཡ་ཡོད་རེད། ཕན་ཚུན་རོགས་པ་བྱེད་ཐུབ་ཡ་ཡོད་རེད་ལབ་ན། ང་ཚོ་འོ་དེ་རོགས་པ་བྱེད་པ་དང་རོགས་པ་མ་བྱེད་པ་བྱས་པ་ཡིན་ན། རོགས་པ་བྱེད་པ་གཉིས་ཨ་ནི་ན་ཚ་ཅིག་དཔྱད་ཞིབ་བྱས་ལ་ཨ་ནི་རྦད་ཡག་ཡོད་པ་ཅིག་དེ་ལ་སྟོན་གྱི་ཡོད་ར། དེ་དཔེ་མཚོན་པ་ཡིན་ན་དེ་ལ་མི་གཉིས་ཡོད་པ་བྱས། ད་དེ་ནུབ་ཕྱོགས་ཀྱི་སྨན་ལུགས་བྱས། དེ་གསོ་བ་རིག་པའི་སྨན་ལུགས་ཡིན་པ་ཡིན་ན། ཨ་ནི་གཉིས་ཀ་ཕར་ཚུར་འཐེན་བསྡད་ན་ལས་ཀ་འགྲུབ་ཡ་མེད་དུས། གསོ་བ་རིག་པ་དང་ནུབ་ཕྱོགས་ཀྱི་སྨན་ལུགས་གཉིས་ཀ་མཉམ་དུ་མཉམ་དུ་ལས་ཀ་བྱས་པ་ཡིན་ན་ལས་དོན་ནི་ཕྱོགས་ཚང་བ་ཅིག་ཡག་པོ་ཅིག་འགྲུབ་ཀྱི་ཡོད་ཅིག་སྟོན་གྱི་འདུག་དེ་ནས་ད་ང་ཚོ་གི་འདི་ལ་ངས་ག་རེ་ཡོད་ལབ་ན། སྤྱིར་བཏང་སེམས་ནད་ལབ་དེ་འཛམ་བུ་གླིང་གི་ནང་ལོགས་ལ་ག་ཚོད་ཁྱབ་གདལ་ག་ལབ་དགོས་རེད། ཁྱབ་ཆེ་ལོས་ག་གམ་བཟོས་མེད་དེ་ག་ན་ཅིག་རྣམ་གྲངས་རེའུ་མིག་ད་ལྟ་ང་ཚོ་statistic་ལབ་འདུག་ཨ། འདི་གི་ཐོག་ནས་མར་ཅིག་འགྲེལ་བཤད་ཞུས་ན་བསམ་སོང་། ཨ་ནི་ང་ཚོ་སྤྱིར་བཏང་ཨ་ནི་ཨ་རི་གི་མི་གི་བརྒྱ་ཆ་80་ལྷག་ཞིག་སེམས་ནད་ན་མྱོང་བ་ཆགས་ཡོད་འདུག་དེའི་ནང་ལོགས་ནས་ང་ཚོ་ངེས་དགོས་ཡ་ཅིག་ལ་ཨ་ནི་མི་རྒན་པ་ལྔ་ནས་གཅིག་དེ་སེམས་ནད་ན་མཁན་རུ་ཆགས་ཡོད་འདུག་དེ་ལབ་དུས་མི་ཧ་ལས་ད་གྲངས་མང་པོ་ཞེ་པོ་ཅིག་ནི་སེམས་ནད་ན་མྱོང་བ་རུ་ཆགས་ཡོད་རེད། རྒྱ་གར་གྱི་མི་འབོར་ནང་ལོགས་ནས་བརྒྱ་ཆ་7.5་ལ་ནི་སེམས་ནད་ད་ན་དང་ན་བཞིན་པ་དེ་འདྲ་ཆགས་ཡོད་འདུག་ར། ཨ་ནི་ནང་ལོགས་ལ་ཨ་ནི་རང་ཤི་རྒྱག་མཁན་དང་དེ་འདྲས་མང་མང་འགྲོ་ཡོད་རེད། འདིའི་ཐོག་ནས་ད་ང་ཚོ་བོད་པའི་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ལོགས་ལ་ཨ་ནི་སེམས་ནད་ན་མཁན་དེ་ཚོ་ལ་ག་འདྲ་ཞིག་ནས་རྒྱབ་སྐྱོར་དང་ཨ་ནི་རོགས་པ་བྱེད་ཡོད་རེད་ལབ་པ་ཡིན་ན། ཨ་ནི་ད་ལྟ་ང་ཚོ་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ལོགས་ལ་ཨ་ནི་སྨན་རིན་བརྒྱ་ཆ་50་ཐམ་པ་ཨ་ནི་ཉུང་བཏང་ཡ་དང་དེ་འདྲས་ཀྱི་ཐོག་ནས་ཨ་ནི་རྒྱབ་སྐྱོར་བྱེད་ཡོད་ར། སྨན་རིན་བརྒྱ་ཆ་50་ཐམ་པ་ཉུང་དུ་བཏང་ཡ། མཐུན་རྐྱེན་དེ་ལ་མཐུན་རྐྱེན་དེ་བཞེས་མཁན་མི་གྲངས་ཨ་ནི་མི་གྲངས་མི་200་ཙམ་ཅིག་ནི་བྱུང་དང་འབྱུང་བཞིན་པ་འདྲ་ཞིག་རེད་ཤག་ད་ང་ཚོ་གི་ནུབ་ཕྱོགས་ཀྱི་སྨན་ལུགས་ཐོག་ནས་སེམས་ནད་ལབ་དེ་ལ་ནི་ག་འདྲ་ཞིག་ནས་ཞིབ་དཔྱོད་བྱེད་ཚུལ་འདི་སྒང་ལ་འདུག་ཞིག་ཞུས་པ་ཡིན་ན། སྤྱིར་བཏང་སེམས་ནད་ལབ་དེ་ སྤྱོད་སྟངས་འདྲ་ཅིག་ཐབས་ལམ་དེ་ག་འདྲ་འདྲ་ཅིག་རེད་ཤག་ལབ་ན། ད་ལྟ་ང་ཚོ་ཁ་ཏའི་གསོ་ཐབས་ལབ་འདུག་ཁ་ཏའི་གསོ་ཐབས་ལབ་དུས་དབྱིན་སྐད་དུ་ནི་ཀའུན་སི་ལིང་ཐེ་ར་པི་ལབ་ཡོད་ར། ཀའུན་སི་ལིང་ཐེ་ར་པི་ལབ་དེ་ནི་ད་ལྟ་ང་ཚོའི་གི་ག་ལབ་སེམས་ཁམས་རིག་པ་དེ་སེམས་ཁམས་ཚན་རིག་པ་དང་ཨ་ནི་དེ་འདྲའི་ནད་པ་ཡོད་མཁན་དེ་ཚོ་མཉམ་དུ་ཞུགས་ནས་ཨ་ནི་ན་ཚ་དེ་ད་སེམས་ཀྱི་ཐོག་ནས་སྐད་ཆ་བཤད་ནས་ཨ་ནི་ག་ལབ་སེམས་ནང་དཀའ་ངལ་ག་རེ་ཡོད་པ་ཕར་ཚུར་སྐད་ཆ་བཤད་ནས་སེམས་ཀྱི་དཀའ་ངལ་སེམས་ཀྱི་གྲོལ་ཡ་ལ་ཨ་ནི་ཁ་ཏའི་ཐོག་ནས་གསོ་ཐབས་བྱས་དེ་འདྲ་ཡོང་གི་འདུག་ར། དེ་མ་ཡིན་པ་ཡང་སྐབས་རེ་ག་རེ་ཡོང་གི་རེད་ན་རྒྱ་སྨན་ད་ལྟ་ང་ཚོ་ནུབ་ཕྱོགས་ཀྱི་སྨན་གྱི་ཐོག་ནས་ཨ་ནི་ཡང་ན་ཚ་དེ་ཡང་བཅོས་ཐབས་བྱས་དེ་འདྲ་ཡོང་གི་འདུག་དེ་ཙམ་དུ་མ་ཟད་ད་ང་ཚོ་གི་དེ་རང་གཉིས་ཀ་གིས་ཕན་མ་ཐོགས་པ་ཡིན་ན་ཨ་ནི་དེ་རྗེས་ལ་ང་ཚོས་ནི་ཚན་རིག་པ་དེ་ཚོ་གིས་ད་ག་ལབ་སེམས་ནད་བཅོས་ཐབས་ལ་གཤག་བཅོས་བྱས་པ་ལ་སོགས་དེ་འདྲའི་གི་ཐོག་ནས་ད་སེམས་ནད་ལྡན་པའི་གི་ནད་དེ་ལ་བཅོས་ཐབས་བྱེད་འདུག་ནུབ་ཕྱོགས་ཀྱི་སྨན་སྲོལ་ལམ་ལུགས་ལྟར་ན་ཟེར། སེམས་ནད་ཀྱི་རྐྱེན་དེ་རིགས་རྫས་ཀྱི་ནུས་པ། མི་ཚེའི་མྱོང་ཚོར། བྱིས་པའི་གནས་སྐབས་ཀྱི་ཤུགས་རྐྱེན། དེ་མིན་འགོས་ནད་ཟིན་པ་ལ་སོགས་དུ་མ་འདུག་ཟེར། དེ་ནང་ལ་དུས་ཙམ་ལ་སྤྱིར་བཏང་ང་ཚོ་ནུབ་ཕྱོགས་ཚན་རིག་པའི་གི་ཚན་རིག་པ་ཡང་མིན་ན་ནུབ་ཕྱོགས་པའི་སྨན་སྲོལ་ལམ་ལུགས་ལྟར་ན་ནི་འདུག་བཞིན་བལྟས་ཡོང་དུས་ཙམ་ལ་སེམས་ནད་ལབ་དེ་ད་ཡང་མིན་ན་རིགས་རྫས་ཀྱི་རྐྱེན་པས། རིགས་རྫས་ལབ་དུས་ནི་ང་ཚོ་རིགས་རྫས་ཀྱི་རྒྱུན་ཁོ་རང་ནང་ལ་ད་ཁ་ཤས་ཅིག་ཡི་མུག་ཆགས་ཡ་དང་སེམས་ནད་ན་ཡ་ཤུགས་ཆེ་བ་ཡིན་ན་ཨ་ནི་བུ་ཕྲུག་དེ་ལ་དེ་གམ་གྱི་ཨ་ནི་སེམས་ནད་ན་ཡ་གི་ཤུགས་རྐྱེན་ཡོད་རེད་ལབ་ཅོ་ར་དེ་འདྲ་ཡོང་གི་འདུག་སྐབས་རེ་ཡང་མི་གཅིག་གི་མི་ཚེའི་ནང་ལ་མྱོང་ཚོར་དྲག་པོ་དེ་འདྲ་བྱུང་རྒྱུ་དཔེ་བྱས་ན་ད་ང་ཚོ་གི་ག་ལབ་རེད། སེམས་ནད་ན་ཡ་ད་དཀའ་ངལ་ཤུགས་ཆེན་པོ་འཕྲད་རྒྱུ་དེ་ཚོ་གི་རྐྱེན་པས་ཡང་སེམས་ནད་ན་ཡ་དེ་འདྲ་ཡོང་གི་རེད་ལབ་ཡ་ལ་སོགས་པ། ཡང་མིན་ན་བྱིས་པ་གཅིག་འཚར་ལོངས་བྱེད་པའི་མཚམས་དེ་ལ་ཨ་ནི་ཁོར་ཡུག་འདི་ཏག་ཏག་ཅིག་བསྐྲུན་མ་ཐུབ་དུས་ཨ་ནི་བྱིས་པའི་གི་འཚར་པའི་འགྲོ་འདུ་བཞིན་འཚར་ལོངས་འགྲོ་བའི་སྐབས་ལ་ཨ་ནི་ཀླད་པ་ལ་བརྡབ་གསིག་ཤུགས་ཆེན་པོ་ཐེབས་ཡ་དང་གནོན་ཤུགས་ཤུགས་ཆེན་པོ་སླེབས་ཡོང་དུས་ཙམ་ལ་འདིའི་རྐྱེན་པས་དེ་ཚོའི་རིགས་དེ་ལ་ཨ་ནི་སེམས་ནད་ན་ཡ་གི་རྒྱ་ག་ལབ་རེད་རྒྱ་ཆ་མ་སོང་ནས་མང་བ་ཡོད་རེད་ལབ་འདུག་བཞིན་ནི་ད་སེམས་ནད་ན་ཡ་གི་རྐྱེན་དེ་འདྲ་འདྲ་བོ་ཅིག་ལ་བཤད་ཡོད་འདུག་ར། ཡིན་ནའི་ཡང་ད་དེ་འདི་ཙམ་དུ་མ་རེད་ཤག་ཨ་ནི་སེམས་ནད་སྐབས་རེ་ང་ཚོ་ད་རིགས་རྫས་ཀྱི་རྐྱེན་མིན་པ་བྱས་མི་ཚེའི་ནང་ལོགས་ལ་དཀའ་ངལ་ཤུགས་ཆེན་པོ་དེ་འདྲ་འཕྲད་མེད་པ་བྱས་བྱིས་པའི་གནས་སྐབས་དེ་ལ་ཕ་དང་མ་ཡི་ད་བྱམས་སྐྱོང་འདི་ཏག་ཏག་ལྡན་པ་རག་རྒྱུ་དེ་འདྲ་ཡིན་པ་ཡིན་ན་ད་དུང་སེམས་ནད་ན་མཁན་ཁ་ཤས་ཅིག་ག་ཅི་རེད་ལབ་ཀྱི་འདུག་ལབ་ན་ནི་ན་ཚ་དེ་འདྲ་འགོས་ནད་དེ་འདྲ་ན་ཡིན་པའི་དབང་གིས་གཟུགས་པོའི་ནང་ལོགས་ལ་ནུས་པ་དེ་ཉམས་ནས་ཡང་སེམས་ནད་ན་ཡ་དེ་འདྲ་ཡོང་གི་ཡོད་པ་ཅིག་ངོས་འཛིན་བྱས་ཤག་ཡིན་ན་ཡང་ད་ད་ལྟ་བར་དུ་ཁོ་ནུབ་ཕྱོགས་ཀྱི་སྨན་སྲོལ་ལམ་ལུགས་ག་ཚད་ཀྱི་ཡར་རྒྱས་འགྲོ་ཡིན་ན་ཡང་ཁོ་ཚོས་ཀྱི་ཚད་བརྟན་པོ་བྱས་ནས་ད་དེ་སེམས་ནད་ན་དགོས་པའི་གི་རྐྱེན་དེ་ད་དུང་འོ་ད་བརྒྱ་ཆ་100་ཐམ་པའི་གསལ་བོ་བྱས་ནས་ལབ་ཡ་མི་འདུག་ར། བྱས་ཙང་ད་དེ་མ་ཡིན་པའི་གི་ད་ང་ཚོ་སྨན་སྲོལ་བྱེད་ནུབ་ཕྱོགས་ཀྱི་སྨན་སྲོལ་བྱེད་སྟངས་ཀྱི་ལམ་ལུགས་དེ་ལ་ད་ཁ་སྣོན་རྒྱག་དགོས་པ་དེ་འདྲས་ཡོད་ན་ལབ་ནས་རྒན་ལགས་ཁྱེད་ཚོ་ལ་དྲི་བ་ཅིག་ཆགས་ཡོད་འདུག་འདི་རྒན་ལགས་ཁྱེད་ཚོས་བསམ་བློ་ཞིག་བཏང་ཡ་ཅིག་རེད་ཤག་ར། དེ་ནས་ང་ཚོས་ད་བོད་སྨན་གྱི་ཐོག་ནས་སེམས་ནད་ལ་དེ་ནས་བཅོས་ཐབས་བྱེད་སྟངས་ག་འདྲས་དང་ཨ་ནི་སེམས་ནད་ལ་དེ་ལ་ལྟ་ཚུལ་ག་འདྲས་འགྲོ་གི་ཡོད་མེད་དེ་སྒང་ལ་ཅིག་ཞུས་ན་བསམ་གྱི་འདུག་ད་ནང་ང་ཚོ་བོད་སྨན་གྱི་སྤྱིར་བཏང་སྨན་བཅོས་བྱེད་སྟངས་དེ་ག་འདྲས་རེད་ཤག་ལབ་ན། རྒྱ་སྨན་ག་ལབ་རེད་ནུབ་ཕྱོགས་ཀྱི་སྨན་སྲོལ་ནང་བཞིན་མ་ཡིན་པ་བོད་སྨན་སྨན་བཅོས་བྱེད་ཡོང་དུས་ཙམ་ལ་མི་བྱེ་བྲག་པ་གཅིག་གི་གཟུགས་པོའི་ནང་ལོགས་གཟུགས་པོའི་གི་གྲུབ་ལུགས་དང་ཨ་ནི་མི་བྱེ་བྲག་པ་གཅིག་དེ་གི་གཟུགས་པོ་དེ་ལ་སྨན་དེ་འདྲ་ཞིག་སྤྲད་པས་ན་གཟུགས་པོའི་ཁྱོན་ཡོངས་ནས་ད་གཟུགས་པོ་གི་ཁྱོན་ཡོངས་ལ་ཨ་ནི་ག་ཚོད་བརྡབ་གསིག་བཏང་གི་ཡོད་མེད་དང་དེ་གི་འགྱུར་བ་དང་རྐྱེན་དང་དེ་ཚོ་ཚང་མ་བྱེ་བྲག་ད་སྐྱེ་བོ་བྱེ་བྲག་པ་གཅིག་ལ་ཞེ་པོ་ཅིག་ནི་མ་འདྲ་མ་འདྲ་ཐོག་ནས་སྨན་བཅོས་བྱེད་སྟངས་ཅིག་བྱས་ཡོད་འདུག་ར། ཡིན་ན་ཡང་ད་ང་ཚོ་ནུབ་ཕྱོགས་འགྲོ་བཞིན་པས་ན་གལ་སྲིད་གྲོད་ཁོག་ན་ཡ་དེ་རྐྱེན་དེ་འབུ་ཡི་ཐོག་ནས་ཡིན་པས་ན་འབུ་སྨན་ཁ་ཐུག་བཏང་བཞག་པ་མ་གཞི་འབུ་སྨན་དེ་བཏང་ན་མི་དེའི་གཟུགས་པོའི་ནང་ལོགས་ལ་ག་རེ་ཡོང་གི་ཡོད་མེད་དང་དེ་ཚོ་སྒང་ལ་ཨ་ནི་བསམ་བློ་ཞིབ་ཚགས་པོ་ཞིག་གས་བཏང་ཐུབ་མི་འདུག་ཞིབ་འཇུག་གི་ཚད་དེ་ལོངས་གི་མི་འདུག་ར། ཡིན་ན་ཡང་ད་བོད་སྨན་འགྲོ་མཚོན་པས་ན་སྨན་ཅིག་སྤྲད་དུས་སྨན་དེ་གཟུགས་པོ་གི་རྐྱེན་ག་རེ་ཤུགས་རྐྱེན་ག་རེ་སྤྲད་ཀྱི་འདུག་ཤུགས་རྐྱེན་དེ་ལ་ཡང་མེད་པ་བཟོ་ཡ་ག་རེ་དགོས་འདུག་ལབ་ནི་བས། སྐྱེ་བོ་ཧྲིལ་པོ་ལབ་འདུག་ད་ལྟ་Holistic Approach ལབ་འདྲ་སྐྱེ་བོ་ཧྲིལ་པོའི་གི་ནད་བཅོས་ཐབས་འདྲ་ཅིག་བྱེད་འདུག་ཨ་ནི་ད་ནད་དེ་དང་ནད་གཞི་ཅི་འདྲ་ཞིག་ཡིན་ཡང་དེ་ཉིད་འཁྲུག་ལོང་ཞིག་གི་རྣམ་པར་བལྟས་པ་དེས། དོ་བདག་སྐྱེ་བོ་དེའི་རྒྱུད་ཀྱི་བླང་དོར་ལ་རྨོངས་པ་དང་བདག་གི་ངོ་བོ་ལ་རྨོངས་པའི་མ་རིག་པའི་དབང་གིས་བྱུང་བར་བལྟས་པ་ཡིན། ད་འདི་སྤྱིར་བཏང་ང་ཚོ་གི་བོད་ཀྱི་གསོ་བ་རིག་པའི་ཐོག་ནས་ན་ཚ་ལ་དེ་ག་འདྲ་ཞིག་ལབ་ཀྱི་ཡོད་རེད་ལབ་ཡོང་དུས་ཙམ་ལ་ད་དོ་བདག་གི་ནི་ཉིན་རེ་གི་ཁ་ལོ་བླང་དོར་དེ་ཚོ་མ་ཤེས་པ་དང་ཨ་ནི་སོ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 འི་ངོ་བོ་དེ་ཧ་མ་གོ་བའི་དབང་གིས་ནི་ད་མ་རིག་པའི་དབང་གིས་ད་དེ་འདྲའི་ན་ཚ་དེ་ཡོང་གི་ཡོད་རེད་ལབ་ནི་ན་ཚ་ལ་དེ་ལ་འདི་འདྲ་ཅིག་ངོས་འཛིན་བྱས་ཡོད་འདུག་ར། བྱས་ཙང་ད་གསོ་བ་རིག་པའི་ཐོག་ནས་མིའི་གི་ད་དམིགས་བསལ་གྱི་ད་ལྟའི་གནས་སྐབས་དེ་ལ་ང་ཚོ་སེམས་ནད་སྐོར་བཤད་ཡོད་དུས་ཙམ་ལ། སེམས་ནད་དེ་ནི་མ་ཤེས་གོང་ནས་གསོ་བ་རིག་པའི་ཐོག་ནས་མིའི་གི་གྲུབ་ཆ་དེ་ མི་གི་གཟུགས་པོའི་གྲུབ་ལུགས་དེ་ཨ་ནི་ག་འདྲ་འདྲ་ཅིག་ངོས་འཛིན་ཞུ་འདུག་ན། མིའི་གཟུགས་པོའི་ནང་ལོགས་ལ་རླུང་མཁྲིས་པ་བད་ཀན་གསུམ་གྱིས་གྲུབ་རྒྱུ་བྱས། དེ་ཙམ་དུ་མ་ཟད་ད་རླུང་དང་སེམས་དེ་གཉིས་ནི་མཉམ་དུ་མཉམ་དུ་ག་དུས་ནས་མཉམ་དུ་མཉམ་དུ་ཡོད་པ་འདྲ་ཅིག་ངོས་འཛིན་བྱས་འདུག་བྱས་ཙང་ཨ་ནི་ཐ་སྙད་ག་རེ་ལབ་འདུག་ན། རླུང་སེམས་ངོ་བོ་དབྱེར་མེད་ཡིན་ལབ་ནས་དཔེ་ཆའི་ནང་ལོགས་ལ་ད་གསོ་བ་རིག་པའི་གི་དཔེ་ཆ་ཡོད་མ་རེད། དེ་ནང་ཨ་འདྲ་འདྲ་ཅིག་བྲིས་ཡོད་ས་རེད། ཨ་ནི་རླུང་སེམས་ཀྱི་འབྲེལ་བ་དེ་གལ་སྲིད་འཁྲུགས་པ་ཡིན་ན་དེའི་དབང་གིས་ད་སེམས་ནད་ཡོང་གི་ཡོད་རེད་ལབ་དེ་འདྲ་ཡོང་གི་འདུག་ཨ་ནི་སེམས་དེ་ཨ་ནི་རླུང་ལ་ཞོན་གྱི་ཡོད་དུས་ཙམ་ལ། ཨ་ནི་རླུང་སེམས་ད་ང་ཚོ་སེམས་དེ་རླུང་གི་སྒང་ལ་ཞོན་གྱི་ཡོད་དུས་ཙམ་རླུང་གི་ལམ་དེ་ཚོ་འཁྲུགས་འགྲོ་ཡོད་ན་སེམས་འཁྲུག་ཡས་དེ་འདྲ་ཡོང་སོང་ཙང་། ཨ་ནི་དེ་གི་ཤུགས་རྐྱེན་དེ་ག་རེ་ཐེབས་ཡོད་ལབ་ན། ཟས་དང་དེ་འདྲའི་གི་ག་ལོ་གདམ་ཀ་དེ་མེད་པ་ཆགས་འགྲོ་ཡ་དང་དེ་འདྲའི་ཉུང་འགྲོ་ཡ་ལ་སོགས་པ། ཡང་མིན་ན་གཉིད་འཁྲུག་པ་ལ་སོགས་པ། ཡང་མིན་ན་གཟུགས་པོ་གི་གྲུང་ཆ་དེ་ནི་ཉུང་འགྲོ་ཡ་དང་དེ་འདྲའི་ཉོབ་ཏོ་དེ་འདྲ་ཆགས་འགྲོ་ཡ་དེ་ཚོ་ཤུགས་རྐྱེན་ཆགས་ཡོད་འདུག་ར། ད་དེ་འདྲའི་གི་སེམས་ནད་ན་བའི་གི་ཨ་ནི་གང་ཟག་དེ་ཚོ་ལ་ཨ་ནི་བཅོས་ཐབས་ག་འདྲ་བྱེད་དགོས་ན། ཁ་ཏས་གསོ་ཐབས་ད་དེ་འདྲའི་ག་ལབ་རེད། སྐད་ཆ་ཐོག་ནས་ཨ་ནི་སེམས་ནད་དེ་ག་འདྲ་ཞིག་ཉུང་བཏང་ཡོད་མེད་དང་། ཨ་ནི་གཉིས་པ་དེ་ད་ང་ཚོ་བུད་མེད་སྤྲད་ཡ་དང་དེ་མིན་ཨ་ནི་མི་གཅིག་མི་སོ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 འི་གི་རྒྱུན་ལྡན་གྱི་ཨ་ནི་ག་ལབ་ད་བླང་དོར་གྱི་ཐོག་ལ་ཨ་ནི་ཡང་སྐད་ཆ་བཤད། ནི་ད་ག་རེ་ལྕོགས་ཡོད་མེད་དང་ག་རེ་ལྕོགས་མེད་མེད། ཡང་མིན་ན་སྐམ་ཁབ་རྒྱག་ཡ་ལ། ཡང་མིན་ན་སྒོམ་དང་ཨ་ནི་ཡང་གལ་སྲིད་ཤ་དང་རུས་པ་དེ་ཚོ་གི་རྐྱེན་པས་ཡིན་མིན་ན་འཕུར་མཉེད་ལ་སོགས་པ་དེ་འདྲའི་བྱས་ནས་གཟུགས་པོའི་གི་གནས་ལུགས་དང་དེ་ཚོ་ལ་གྲུབ་ལུགས་ལ་བལྟས་ནས་ཨ་ནི་བཅོས་ཐབས་བྱེད་འདུག་ར། ད་ད་ལྟ་ང་ཚོ་གི་ཨ་ནི་ནད་པའི་གི་ཞིབ་དཔྱོད་དང་པོ་ག་རེ་ཆགས་ཡོད་འདུག་ལབ་ན། ད་ལྟ་དྷ་ན་ལབ་ནི་བུ་མོ་ཞིག་འདུག་སྨན་ཞབས་པ་ཅིག་འདུག་འདི་ཆགས་ཡོད་འདུག་ཨ་ནི་ད་ལྟ་དྷ་ན་འདྲ་མཚོན་པ་ཡིན་ན་ཁོ་རང་སྤྱིར་བཏང་ག་རེ་ཞིག་ལབ་ན། ཨ་ནི་སྨན་ཞབས་པ་ཅིག་ཆགས་ཡོད་འདུག་ཨ་ནི་ཁོ་རང་ལ་ཨ་ནི་བུ་ཕྲུག་གསུམ་ཡོད་བྱས། ནང་མི་ཁྱིམ་ཚང་ཨ་ནི་ག་ལབ་ཧྲ་ཏག་ཏག་ཅིག་འདུག་ར། ཡིན་ནའི་ཉི་མ་གཅིག་ཨ་ནི་ག་རེ་བྱས་ལབ་ན་ཁོ་རང་ཧོབ་དང་ཨ་ནི་གློ་བུར་དུ་ད་རྒྱུ་མཚན་ཅི་ཡང་མེད་པའི་ཐོག་ནས་སེམས་འདི་ག་ལབ་སྐྱོ་གདུང་གི་ཚོར་བ་དང་སེམས་སྐྱོ་བོ་གི་ཚོར་བ་ཨ་ནི་ཧ་ལས་པའི་གི་དྲག་པོ་ཅིག་སླེབས་འདུག་ར། འདི་སླེབས་ནས་འདི་སླེབས་འགོ་བཙུགས་པ་ནས་བྱས་ཁོ་རང་གི་སོ་སོའི་ནང་མི་དང་མཚོན་པའི་གི་སྤྱི་ཚོགས་དང་དེ་ཚོ་ཚང་མ་ལ་འབྲེལ་བ་མེད་པ་འགྲོ། སོ་སོ་ཁ་ཁ་ཡིན་པའི་ད་སོ་སོ་གཅིག་པུ་ཁེར་རྐྱང་ཡིན་པའི་ཚོར་བ་བྱས། འདི་ཙམ་དུ་མ་ཟད་ཨ་ནི་ག་ལེ་ག་ལེ་ད་སོ་སོའི་གི་ཉིན་རེ་གི་ག་ལབ་རེད། བྱ་སྤྱོད་བྱེད་མ་རེད། ཉིན་རེ་གི་ད་ང་ཚོ་ལས་ཀ་དང་ཅིག་ག་ལེ་ག་ལེ་དེ་ཚོ་ཚང་མ་མཉམ་དུ་འབྲེལ་བ་མེད་པ་ཆགས། ལས་ཀ་འགྲོ་ཡ་ད་སྨན་ཞབས་པ་ཡིན་དུས་ཙམ་སྨན་ཁང་འགྲོ་བ་ཆགས་ཡོད་དེ་ལས་སྨན་ཁང་འགྲོ་ཡ་དེ་མཚམས་བཞག་ཨ་ནི་ག་ལབ་ཉི་མ་རེ་རེར་དུག་ལོག་ག་རེ་གོན་དགོས་མེད་ན་ཟས་ག་རེ་ཟ་དགོས་མེད་དེ་འདྲས་ཀྱི་ཐག་གཅོད་ཆུང་ཆུང་ཅིག་ཡིན་ན་ཡང་ཁོ་རང་གིས་བྱེད་མ་ཐུབ་ནས། ཨ་ནི་མཚམས་གཅིག་སླེབས་དུས་ཨ་ནི་འུ་ཐུག་ཐབས་ཟད་ནས་ད་མི་ཚེ་འཁྱོལ་ཡག་གི་རེ་བ་མི་འདུག་འགྲོ་བསམ་ནས་འུ་ཐུག་དུས་ཙམ་ལ་གཞི་ནས་ཁོ་རང་ཨ་ནི་སྨན་ཁང་ལ་འགྲོ་ནས་ཨེམ་ཆི་ལ་ལབ་འདུག་ར། ད་ང་དེ་འདྲས་ཨ་ནི་མི་ཚེ་འཁྱོལ་ཐུབ་ས་མ་རེད། ག་རེ་བྱེད་དགོས་རེད་ལབ་དུས་ཙམ་ལ་དེ་དུས་ཨ་ནི་གཞི་ནས་ད་ཁོ་རང་ནུབ་ཕྱོགས་ཀྱི་སྨན་བཟོའི་ལམ་ལུགས་ལྟར་ནང་བཞིན་ཁོ་རང་ག་ཅི་འདུག་ལབ་ན་སྨན་ཟ་བ་ལ་སོགས་པ་ཁ་ཏས་ཀྱི་གསོ་ཐབས་དེ་འདྲའི་ནང་ཞུགས་པ་སོགས་པ་ཨ་ནི་ཡང་དེ་འདྲས་མང་པོ་ཅིག་བྱས་འདུག་ཡིན་ན་ཡང་ཁོ་རང་ལ་དེ་ཚོའི་གི་ཡང་ཁ་ར་ནུས་པ་རུ་རྩ་བ་ཉིད་ནས་ཐོན་མི་འདུག་འདི་བྱས་ནས་ད་མཐའ་མ་དེ་ལ་ནི་ད་ལྟ་ང་ཚོ་ཨེ་མོ་རི་གི་ནི་མཐོ་སློབ་ལ་ད་ལྟ་དབང་རྩ་ཚན་རིག་པ་ཨ་ནི་ཧེ་ལེན་མེ་བརག་ལབ་ནི་ཁོ་རང་ཆགས་ཡོད་འདུག་ར། དེ་ཧེ་ལེན་མེ་བརག་ལ་ཨ་ནི་སྐད་ཆ་བཤད་ཡོང་དུས་ཙམ་ལ་ཨ་ནི་ཁོ་རང་གིས་ག་ཅི་ཞིག་ལབ་ན་དྷ་ན་གི་ཀླད་པའི་ད་ལྟ་ང་ཚོ་ད་ལྟ་དེ་ཡོད་ར། ཀ་ལི་ཅིག་ཡོད་ར། ཀླད་པའི་གི་ཀ་ལི་ཅིག་འདུག་ཀླད་པ་ལ་ཀ་ལི་ཡོད་ར། ཀ་ལི་དེ་ཡ་ཁ་ཕྱེ་ར། ཁ་ཕྱེ་ནས་དེའི་ནང་ལོགས་ལ་ཨ་ནི་ང་ཚོའི་གི་ཀླད་པའི་ནང་ལོགས་ཀྱི་ཀླད་སྦུག་འདུག་ད་ལྟ་ད་དེ་ཀླད་པ་ར་བ། དེ་ཀླད་པ་ར་བ། ཀླད་པའི་ནང་ལོགས་ཀྱི་ཀླད་སྦུག་ལབ་དུས་དེ་ནང་མ་དེ་ཆགས་བསྡད་ཡོད་ར། ཀླད་སྦུག་གི་ཆ་ཤས་25་པ། ཆ་ཤས་25་པ་དེ་ཨ་ནི་བེད་སྤྱོད་མེད་པ་བཟོས་ནུས་མེད་བཏང་འདུག་ར། Inactivated ལབ་ར། དེ་ནུས་པ་ཡོད་རྒྱུ་དེ་ནུས་པ་མེད་པ་བཟོས་པ་སོང་ཙང་། འདི་རྗེས་ནས་ཨ་ནི་བཅོས་ཐབས་འདི་གི་དབང་གིས་དྷ་ན་ཁོ་རང་ནམ་རྒྱུན་ནང་བཞིན་མི་ཚེ་གི་འཚོ་བ་ནང་ལ་རོལ་ཐུབ་པ་དང་ཨ་ནི་ཅིག་ཡོད་ར། ད་ཁོ་རང་ནམ་རྒྱུན་ནང་བཞིན་ཆགས་ཐུབ་འདུག་ར། ད་འདི་ལབ་དུས་ཙམ་ལ་ད་ལྟ་སྤྱིར་བཏང་ནས་ང་ཚོ་གི་ཨ་ནི་ཀླད་སྦུག་གི་ཆ་ཤས་25་པ་འདི་ག་པར་ཆགས་ཡོད་འདུག་ལབ་ན་ད་ལྟ་ང་ཚོ་ནི་ཁམས་ཚིགས་ཀླད་ཞོ་དང་ཨ་ནི་ད་ལྟ་ཀླད་སྦུག་གོང་མ་ད་འདི་རང་ཉིད་ཀྱི་ཨ་ནི་འགྲམ་ལ་ཡོད་རྒྱུ་རུ་ཅིག་ཆགས་འདུག་ད་འདི་ལབ་དུས་ཙམ་ལ་དྲི་བ་དེ་ག་རེ་ཆགས་ཡོད་འདུག་ལབ་ན། ད་ད་ལྟ་མེ་བརག་གི་ད་ལྟ་དབང་རྩ་ཚན་རིག་པ་གིས་ད་ལྟ་ནི་དྷ་ན་གི་ཀླད་པའི་གི་ཆ་ཤས་25་པ་དེ་བེད་མེད་བཏང་ཡོང་དུས་ཙམ་ལ་ཁོ་རང་གི་སེམས་ནད་དེ་དྲག་པ་འདྲ་ཅིག་ཆགས་ཡོད་འདུག་འདི་ལབ་དུས་ཙམ་ལ་ཚན་རིག་པའི་གི་ད་ཡི་མུག་གི་རྩ་བ་དེ་ནི་ད་ལྟ་ཀླད་སྦུག་གི་ཆ་ཤས་25་པ་དེ་ཡིན་པ་ཅིག་ངོས་འཛིན་བྱེད་ཐུབ་ཡོད་རེད་ལབ་ནས་བརྒྱ་ཆ་100་ཐམ་པ་ད་ཅིག་དྲི་བ་ཆགས་ཡོད་འདུག་ གཉིས་པ་དེ་ད་ཡིན་གཅིག་མིན་གཅིག་གཤག་བཅོས་མ་ཡིན་པའི་ཐོག་ནས་ཨ་ནི་བཅོས་ཐབས་གཞན་པ་དེ་འདྲ་ཡོད་རེད་པས། ད་ལྟ་གཤག་བཅོས་བྱས་ནས་ཁོ་རང་གི་ཀླད་པའི་ནང་ལོགས་ཆ་ཤས་ངེས་ཅན་པ་དེ་ལ་ནི་བེད་མེད་བཏང་ནས་ནི་ཁོ་ཀླད་པ་ཁྲག་ད་ཁ་ལོ་སེམས་ནད་དེ་ནས་ཡར་སྐྱོབ་ཐུབ་རེད། དེ་ལས་དངོས་གནས་ང་ཚོ་གཤག་བཅོས་མ་བྱས་པའི་ཐོག་ནས་ཐབས་ལམ་གཞན་པའི་ཐོག་ནས་ནི་སྨན་བཅོས་དེ་བྱེད་ཐུབ་ཡ་ཡོད་རེད་པས་ལབ་ནས་དྲི་བ་ཅིག་ཆགས་ཡོད་འདུག་ར། འདི་སྲོལ་རྒྱུན་གྱི་འགྲོ་སྟངས་བྱས། འདི་དེ་ང་ཚོ་གི་ད་ལྟ་ནུབ་ཕྱོགས་ཀྱི་སྨན་ལུགས་ལྟ་བུ་འདྲ་ཆགས་ཡོད་ར། དེ་རང་གཉིས་ཀ་ལོ་ནས་ཕར་ཚུར་ནི་ཤེས་བྱ་ལེན་ཡ་ཡོད་པ་དང་དེ་འདྲ་ཆགས་ཡོད་ལབ་ནས་དེ་དཔེ་མཚོན་ཙམ་བྱས་ཡིན། ཨ་ནི་བརྙན་ཐུང་འདི་བཟོ་ཡ་ལ་ད་ངེད་ཀྱིས་དཔྱད་གཞིའི་གི་དཔེ་དེབ་ག་རེ་བེད་སྤྱོད་བཏང་ཡོད་ལབ་ན། ཨེ་མོ་རི་གི་མཐུན་ཚོགས་ཀྱི་ལོ་རིམ་ལྔ་པའི་གི་སྐྱེ་དངོས་ཚན་རིག་ཀློག་དེབ་བྱས། འདི་ཙམ་དུ་མ་ཟད་ཨ་ནི་ད་ལྟ་ཨ་ནི་ཀོན་ཀོར་ཌི་ཡ་མཐོ་སློབ་ད་ལྟ་ཁེ་ན་ཌ་གི་ཨ་ནི་སེམས་ཁམས་ཚན་རིག་གི་ནི་ད་ལྟ་དེ་ཅིག་ཏུ་ར་དྲ་རྒྱ་ཞིག་ཏུ་དྲ་ཚིགས་དེ་བེད་སྤྱོད་བཏང་ཡོད། དེ་མ་ཡིན་པ་ནི་བོད་སྨན་གྱི་ཐོག་ལ་ད་ལྟ་སྤྲུལ་སྐུ་བློ་བཟང་གི་ཚོགས་པ་ཞིག་འདུག་དེའི་ཐོག་ནས་དེའི་དྲ་རྒྱ་བེད་སྤྱོད་བཏང་བ་བྱས། ཨ་ནི་དེ་ནས་དེ་མ་ཡིན་པ་བོད་སྨན་ད་ལྟ་ང་ཚོ་བོད་གཞུང་གི་ནི་སེམས་ཁམས་ཀྱི་ཐོག་ལ་ནི་ཁ་ལོ་ར་དྲ་ཚིགས་ཤིག་